སི་ཡོད། ཨ་ནི་ཡ། བདེན་པ། Mama be like, POV getting possessed. And then you be like, oh. Pina colada. Today I'm gonna eat chicken biryani, chicken biryani. Today I'm eating soko batata. མ་དེ་ད་ག་རེ་ག་ལམ་པས། Today we eating chicken biryani. Today eat we chicken biryani. Not. Look, chicken biryani. Chicken biryani with little masala is gonna be like a little bit lemon. Chicken biryani. Try my homemade smoothie. Yes. It's the best. Thank. Best in the West. ཕ་སི་ཀུན་ན་ད། ང་ཧ་ཁུ་མི་ཐང་ཐང་གི། ཨ་པ། འདི། Chicken biryani. མི་འདི་མ་ཤིང་འདུག་མ། Mama, mama ngi, mama ngi smoothie preparation, preparation shiva. I think it's so I like it. I'm gonna be Gordon Ramsay Jr. I'm making the best in the West smoothie ever. Always try mine. Nobody else is gonna beat me in smoothie making. ད་དེ། ཨའུཊ་ལེཊ་ལེས་ད་ད་རེས་མི་གྲངས་འཛིན་ན་ཤེས་ཁ་ཅིག་ལ་བྷི་ལེག་ཕ་རའི་ཌེ་ཁྱེད་དེ་ད་བྷི་ལེག་ཕ་རའི་ཌེ། ཨ་དེ་ད། ད་ལེས་ད་དེ་ང་ཚོ་ཨའུཊ་ལེཊ་ལ་ད་ད་རིང་ག་རེ་ཉོ་གི་འདུག་ལྟ་བ་ད། ཞེ་པོ་ཉོ་ཡོད་ན་མེད་ན་གང་ཤེས། ད་དེ་ནི་ཡ་ཨ་འགྲོ། ད་ལྟ་མི་ཞེ་པོ་སླེབས་ཤག་ད་རིང་གནམ་གཤིས་སྡུག་ཅག་ནས་ཆར་པ་རྒྱག་སྦྱིན་པ་བཏང་དགོས་ན་བསྡད་འདུག་ད། གང་ལ་ཡོད། ང་སྦྱིན་པ་འགྲོ་ས་ད་ད་ཀྱི་མ་བཏང་། ད་ལྟ་དེ་ཁི་རི་སི་མ་སི་ཤིང་སྡོང་། ད་འགྲོ་ག་ག་རེ་ཉོས་ཡིན་ད་ད་རིང་། ཞེ་པོ་ཉོས་མེད། འགྲོ་འགྲོ་ཙམ་ཞིག་ཉོས། ད་དེ་སྒུག་བསྡད་འོ་དུ་ཅ་སེང་བོ་པེ་དུ་རུ་དྲིན། ཅ་ལག་སྐྱེལ་ག་འགྲོ་ས། ད་ཅ་ལག་སྐྱེལ་ག་འགྲོ་སོ། ཡང་མགོ་ནི་རའུན་གཉིས་པ་འགྲོ། ཨེ་ཤི་ལེ་ཚང་མ་ལོ་ལ་ད་བསྐྱར་དུ་མཇལ་བ་ལ། ད་ད་རེས་ཨའུཊ་ལེཊ་ལ་སླེབས་ཡིན་པ་ཡ་ཞོགས་ཀས་ནས་ཨ་ནི་བི་ཌིའོ་ཞེ་དྲག་རྒྱབ་ཐུབ་མི་འདུག་ཡ། ཆར་པ་ཤུགས་མ་ཞིག་རྒྱག་གི་འདུག་ད་ད་ཁ་ལག་ཟ་ས་ཅིག་ལ་ཟ་བསྡད་ཡོད། ཁ་ལག་མི་ཨེ་ནི་མང་པོ་འདུག་ད། མོལ་ཡོད་ཡོད་ཆེན་པོ་འདུག་ད་དེ་བསྡད་ས་ཡོད། ཨ་ནི་ཡོད་ཡོད་མི་མང་པོ་བསྡད་ས་མེད་ནི་རུ་སྒུག་བསྡད་ཡིན་པ། རུ་ཚང་ཁ་རྒྱལ་མི་གཅིག་ཐོན་འོང་འདུག་གོ་ར། ཨ་ཅག་ད་ག་འདྲ་འདུག་ད། ཨ་ནི་ངོ་སྤྲོད་རྒྱག་རྒྱུ་ཨ་ནི་རྗེས་ལ་བི་ཌིའོ་ནང་རང་ཚོ་ལྟ་གི་ལྟ་གི་བྱེད་ད་ར། ཨ་ནི་ཞེ་དྲག་ཞེ་དྲག་བི་ཌིའོ་བཟོ་ཡ་རག་མ་སོང་། ཨ་ནི་ག་ཅི་ན་ན་གནམ་གཤིས་སྡུག་ཅག་དཔེ་འདུག་ཨ་ནི་ཁ་ལག་ཟ་ས་ཞིག་སླེབས་བསྡད་ཡོད། ད་ལྟ་ཁྱེད་རྫིག་པོ་ཞིག་ལས་སུན་ཏེ་སོང་། ང་ཚོ་ཁ་ལག་རེད། ད་ཡོན་ཆབ་ཕུལ་ཚང་མ་བྱས། ད་ཁ་ལག་ཟ་ཡིན་པ། ཨ་ནི་ཆུ་ཚོད་11་ལ་ང་ཚོ་ཁྲིམས་ཁང་ལ་འགྲོ་དགོས་རེད། ད་སྤུ་གུ་གཉིས་སྤུ་གུ་རྨོ་མོ་རྩར་བཅོལ་ར། རེག་བང་ལ་འགྲོ་རེད་མ་མ་ཚོ། ཨ་ནི་ད་ད་རིང་རྒྱལ་མཚན་ཁོ་རང་སྒོ་ང་ཁ་ཚིག་རྨོ་མོ་བི་ཌིའོ་ནང་མཐོང་སོང་གིར་ད་ཁ་ཤས། ཚྭ་མང་དྲགས་རེད་མ་མ། ཁྱོད་ག་འདྲ་རེད། ཚྭ་ཉུང་ཉུང་བླུགས་རེད། ག་ལེ་ཞིག་རེད། ད་ཁོ་བཟོས་ཀྱི་ཟ་ད་རིང་ཁ་ལག་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ད་ད་ཅི་ངའི་ཞོགས་ཀས་འདི་ལ་ཟ་ག་རེ། ཁ་ལག་རེད་ད། ད་རིང་ད་ང་ཚོ་ཅིག་ཀེས་ད་ཁ་སང་མ་ངས་ཅིག་སྒྲུང་ཅིག་བཤད་ད། ང་ལ་ཁང་པ་རྙིང་པ་བཞག་རྒྱུ་དེ་ག་ཅིག་པེ་ཤ་མང་པོ་ཕབ་སོང་ལ་ལ་དོ། ད་དེ་ད་རིང་དེ་ཁྲིམས་ཁང་ལ་འགྲོ་ཡ་ཆགས་དེ་གོ་རེད། ད་ཁ་སང་ལ་ང་ཚོས་པེ་ཤ་སྤྲད་ཡོད་མ་རེད། ད་ཁོ་ཚོས་ཀེས་ཐུག་ཡོད་ར། ད་ནི་འོ་དེ་ཅིག་ད་རིང་ཉི་མ་དེ་རེད། ཨ་ནི་ཁ་སང་ནི་ད་རྒྱ་གར་དང་དེ་འདྲ་ལ་ཁ་ལག་ད་ང་ཚོ་བོད་པ་ང་ཚོ་འཕྲིན་བཅོལ་བཏང་ཡ་དེ་འདྲ་བཏང་བསྐུར་གྱི་ཡོད། ད་འཕྲིན་བཅོལ་དེ་འདྲ་ས་ཆ་གནས་ཁག་གཉིས་འགྲོ་ཅིག་ལ་བསྐུར་ཡིན་པ། ད་གང་ཞིག་ད་དབུ་ཅི་ན་ད་རིང་ང་འགྲོ་དགོས་བསམ་ཟེར་བ། ད་ནི་ད་རིང་གཟའ་ལྷག་པ་རེད། གཟའ་ལྷག་པ་ཏག་ཏག་སྤུ་གུ་གཉིས་སློབ་གྲྭ་མེད་པ་ཏག་ཏག་འཁེལ་བསྡད་དོ། སློབ་གྲྭ་ཁོ་ཚོ་མཚམས་མཚམས་ཡང་སི་ཊ་ཌི་དག་སློབ་སྦྱོང་སྦྱང་ཡ་དུས་ཚོད་དེ་འདྲ་དགེ་རྒན་མི་ཊིང་དེ་འདྲ་སློབ་གྲྭ་ལ་ཚུགས་ན་ནི་གཟའ་ལྷག་པ་ཉི་མ་ཕྱེད་ཀ་མ་ཞོག་མ་ར་ནམ་རྒྱུན་སློབ་གྲྭ་སྤུ་འདི་བཞིན་ད་རིང་གུང་སེང་བཏང་ཤག་དོ། ཨ་ནི་ཏིས་འགྲོ་ཁག་པོ་བྱེད་སོང་། གཞན་དག་ང་རང་ཁ་སང་ནས་འགྲོ་དགོས་བསམ་འདུག་རོ། ད་ངེད་ཀྱི་ཁྱོ་ག་གཅིག་པུ་ཞིག་འགྲོ་ཟེར་བ། ད་ག་རེ་བྱུང་འགྲོ་ཡོད་མེད་ད་ཧ་གོ་མ་སོང་། ངས་ཁོ་རང་ལ་ཁ་པར་བཏང་ན་ནི་ད་བཀྱག་གི་མི་འདུག་ཅིག་བྱས་ན་ཕོན་སའི་ལེན་བྱས་ཅིག་ད་ཅིག་ནང་ལོགས་འགྲོ་བསྡད་ཡོད་ཀྱི་ར། ཨ་ནི་ད་ཡག་པོ་ཡོང་བའི་སྨོན་ལམ་ཡོད། ད་ཞོགས་ཀས་ནས་སྨོན་ལམ་འགྲོ་ཅིག་རྐྱང་ཡིན་རྐྱང་ཡིན་ར། ད་གང་ཞིག་ད་ག་རེ་བྱུང་འགྲོ་ཡོད་མེད་ད་ཁོ་སྒུག་བསྡད་ཡོད། ཨ་ཅེ་ཁོ་ཡིན་ན་རང་ཚོ་ལ་སྟོན་དགོས་ད་ག་རེ་བྱུང་ཡོད་མེད་ར། ཨ་ནི་hope for the best ལས་བྱོས། ད་དངོས་གནས་རང་ད་ག་རེ་བྱུང་འགྲོ་ཡོད་མེད་གང་ཞིག